ངའི་མིང་ལ་ཡང་མི་འགྱུར་བསྟན་འཛིན་ཟེར་གྱི་ཡོད། ང་སྐྱེས་ས་དེ་བོད་ལྗོངས་ལྷོ་ཁ་གོང་དཀར་རྫོང་རྣམ་རྒྱལ་ཞོལ་གླང་ཐང་གྲོང་ཚོ་ནས་ཡིན། ཨ་ནི་ད་ལྟ་བོད་ལྗོངས་སློབ་གྲྭ་ཆེན་མོའི་སྒྱུ་རྩལ་སློབ་གླིང་གི་ཨ་ནི་གདངས་རྩོམ་དང་གདངས་རྩོམ་ཐོབ་རྩལ་རིག་གཞུང་གི་དགེ་རྒན་ཅིག་ཡིན། ཨ་ནི་གཅིག་གིས་ངས་སྔོན་མ་སློབ་གྲྭ་ཕྱིན་པའི་བརྒྱུད་རིམ་རུ་ཞིག་ཞུས་པ་ཡིན་ན། ང་1997ལོ་ལ་བོད་ལྗོངས་ལྷོ་ཁ་ཨ་ནི་སློབ་འབྲིང་གཉིས་པ་ནས་ཨ་ནི་ཡིག་ཚད་བཏང་བྱས་བྱས་ག་པར་ལོན་པ་རེད་ཟེར་ན། བོད་ལྗོངས་སྒྱུ་རྩལ་སློབ་གྲྭ་དེ་དུས་བོད་ལྗོངས་སྒྱུ་རྩལ་སློབ་གྲྭ་བྱས་བྱས་འབྲིང་རིམ་ཆེད་ལས་སློབ་གྲྭ་གི་ཨ་ནི་སྒྱུ་རྩལ་གྱི་སློབ་སྦྱོང་བྱུང་ས་ཞིག་ཡོད་རེད། ཨ་ནི་འདིའི་ནང་ལ་1997ནས་2000 མི་བཅོ་མི་གསུམ་བར་དུ་ཨ་ནི་འབྲིང་རིམ་ཆེད་ལས་སློབ་གྲྭའི་སློབ་སྦྱོང་ཞུས་པ་ཡིན། ཨ་ནི་དེ་ཐོན་པའི་ལོ་དེ་ཨ་ནི་གཅིག་སོ་སོའི་ངལ་བ་ཁྱད་བསད་རབ་ཅིག་བྱས་བྱས་བྱས་ཨ་ནི། རྒྱ་ནག་ལ་ཨ་ནི་ད་ལྟ་ཧྲང་ཧའེ་རོལ་དབྱངས་སློབ་ཆེན་དང་སི་ཁྲོན་རོལ་དབྱངས་སློབ་ཆེན། ཀྲུང་དབྱང་རོལ་དབྱངས་སློབ་ཆེན་དང་ཨ་ནི་ཤིན་ཧའེ་རོལ་དབྱངས་སློབ་ཆེན་སློབ་གྲྭ་བཞི་ལ་ཡིག་ཚད་བཏང་བྱས་མཐར། ཨ་ནི་ཀྲུང་དབྱང་རོལ་དབྱངས་སློབ་ཆེན་གྱི་ཨ་ནི་གདངས་རྩོམ་དང་གདངས་རྩོམ་ཐོབ་རྩལ་རིག་གཞུང་གི་ཆེད་ལས་ལ་ཨ་ནི་ཡིག་རྒྱུགས་བྱུང་བྱས། ཨ་ནི་2003ནས་2008བར་དུ་ཨ་ནི་ལོ་ལྔའི་གི་ཨ་ནི་དངོས་གཞིའི་སློབ་མའི་སློབ་སྦྱོང་ཞུས་པ་ཡིན། ཨ་ནི་དེའི་ལོ་ལྔའི་གི་སྦྱངས་འབྲས་ཡག་པོ་རབ་ཡོད་དུས་མུ་མཐུད་ནས་ཨ་ནི་2008ནས་2011བར་དུ་ཨ་ནི་ཅིག་གདངས་རྩོམ་དང་གདངས་རྩོམ་ཐོབ་རྩལ་རིག་གཞུང་གི་ཨ་ནི་ཞིབ་འཇུག་སློབ་མའི་གི་སློབ་གནས་སློབ་སྦྱོང་ཞུས་པ་ཡིན། ཨ་ནི་དེའི་ལོ་དེ་ཐོན་རྗེས་ཨ་ནི་ག་རེ་ཟེར་ན་བོད་ལྗོངས་སློབ་གྲྭ་ཆེན་མོའི་ཨ་ནི་རོལ་དབྱངས་ཚན་ཁག་གི་ཨ་ནི་ཅིག་དགེ་རྒན་བྱས་པ་རེད། ཨ་ནི་དེ་ནས་2011ནས་2018བར་དུ་བོད་ལྗོངས་སློབ་གྲྭ་ཆེན་མོ་བསྡད་རྗེས་ཨ་ནི་2018ནས་ཡང་མུ་མཐུད་ཀྲུང་དབྱང་རོལ་དབྱངས་སློབ་ཆེན་གྱི་ཨ་ནི་གདངས་རྩོམ་དང་གདངས་རྩོམ་ཐོབ་རྩལ་རིག་གཞུང་གི་ཨ་ནི་འབུམ་རམས་པའི་སློབ་སྦྱོང་ཞུས་རྗེས་2022ཀྱི་ཟླ་བ་དྲུག་པའི་ནང་ལ་ཐོན་པ་རེད། ད་ད་ལྟ་ང་མུ་མཐུད་ནས་ཡང་བོད་ལྗོངས་སློབ་གྲྭ་ཆེན་མོའི་ཨ་ནི་ཅིག་གི་རོལ་དབྱངས་ཚན་ཁག་གི་ཨ་ནི་གདངས་རྩོམ་དང་གདངས་རྩོམ་ཐོབ་རྩལ་རིག་གཞུང་གི་དགེ་རྒན་ཅིག་བྱས་བྱས་བསྡད་ཡོད། ད་ང་ཅིག་གི་ཆུང་དུས་ནས་ཅིག་གི་སྐྱེས་སྟོབས་ཀྱི་ཤེས་རབ་ཡོད་མཁན་དང་ཁྱིམ་ཚང་གི་ཆ་རྐྱེན་ཡང་དེ་འདྲའི་ཅིག་གི་ཕ་མ་ཨ་ནི་ཆེད་ལས་དེ་འདྲའི་སྒྲུབ་མཁན་དེ་འདྲ་རྩ་བ་ཉིད་ནས་མ་རེད། ཡིན་ནའང་ད་ཅིག་གི་ངས་རིམ་བཞིན་ད་ཅིག་ཆེད་ལས་དེ་སྦྱངས་བྱས་བྱས་ཨ་ནི་འབྲིང་རིམ་ཆེད་ལས་སློབ་གྲྭ་ཕྱིན། དངོས་གཞིའི་སློབ་མ་ཕྱིན། ཞིབ་འཇུག་སློབ་མ་ཕྱིན་བྱེད་དུས་ཨ་ནི་གཞི་ནས་ཨ་ནི་གྲོང་ཁྱེར་ཆེ་པོ་དེ་ཚོ་ནང་སླེབས་དུས་ཨ་ནི་གཞི་ནས་ཅིག་གི་དེའི་བྲོ་བ་རབ་ཅིག་དང་དེའི་གི་ཅིག་གི་ཤེས་བྱ་དེའི་ཁྱབ་ཁོངས་རབ་ཅིག་ཤེས་ནས་ཨ་ནི་མུ་མཐུད་འབད་བརྩོན་བྱས་ནས་རྒྱུན་འཁྱོངས་བྱེད་ཡག་ཕལ་ཆེར་བསམ་བློ་དེ་དེ་འདྲས་སེ་སྐྱེས་པ་ཅིག་རེད་མ་གཏོགས་ང་ལ་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། འདྲས་ཅིག་གི་ཕ་མས་འདྲས་ཅིག་ཁ་ཕྱོགས་བསྒྱུར་ནས་ཨ་ནི་སློབ་གསོ་རྒྱོབ་དེ་འདྲས་རྩ་བ་ཉིད་ནས་མ་རེད། ད་ཡིན་ནའང་ང་ཚོ་ལ་ག་རེ་ཡོད་རེད་ཟེར་ན། ཅིག་དམིགས་བསལ་ཅིག་ག་རེ་ཡོད་ཟེར་ན་ང་ལྷོ་ཁ་ལ་སྐྱེས་པ་རེད། ང་ཆུང་དུས་ནས་ཅིག་གི་དམིགས་བསལ་གྱི་སློབ་གསོ་དེ་འདྲས་རོལ་དབྱངས་ཐོབ་མྱོང་ཡོད་མ་རེད་དེ། ཡིན་ནའང་ཁོར་ཡུག་དེ་གིས་ང་ལ་ད་ག་རེ་སྤྲད་ཡོད་རེད་ཟེར་ན། ཆུང་དུས་ནས་ང་ཚོའི་ཕ་ཡུལ་དུ་བ་ཡིན་པ་ཡིན་ན་ཅིག་གི་སྲོལ་རྒྱུན་གྱི་ང་བོད་ཀྱི་སྲོལ་རྒྱུན་གྱི་གླུ་གར་དེ་ཚོ་ཧ་ཅང་གི་ཕུན་སུམ་ཚོགས་པོ་རེད། ད་དེ་ཚོའི་ངོས་ནས་བཤད་པ་ཡིན་ན་ད་ངས་དམིགས་བསལ་གྱི་སློབ་སྦྱོང་ཞུ་མྱོང་ཡོད་མ་རེད་དེ། ང་ཆུང་དུས་ཀྱི་འཚོ་བའི་ནང་ནས་ད་ངས་ཏན་ཏན་དེ་ཚོ་མང་པོ་ཅིག་གོ་ཡོད་རེད། མང་པོ་ཅིག་མཐོང་ཡོད་རེད། དེ་ཚོའི་ངོས་ནས་ཆ་བཞག་པ་ཡིན་ན་ངས་ཆེད་ལས་དེ་གི་ཐོག་ལ་མུ་མཐུད་འབད་བརྩོན་བྱེད་དགོས་ཡ་དང་རྒྱུན་འཁྱོངས་བྱེད་དགོས་ཡ་དེ་དེ་ཚོའི་གི་ང་ད་ཆུང་དུས་ནས་རྦད་དེ་སློབ་གསོ་བཙན་པོ་ཅིག་སྤྲད་ཡོད་རེད་བསམ་སྟེ་ངས་ཡིད་ཆེས་བྱེད་ཀྱི་ཡོད། ག་རེ་ཟེར་ན་ང་སྔོན་མ་ཀྲུང་དབྱང་རོལ་དབྱངས་སློབ་ཆེན་མོ་ལ་འགྲོ་དུས་ཅིག་ང་དང་སློབ་གྲོགས་ཡིན་མཁན་འཛིན་གྲྭ་གཅིག་གི་སློབ་གྲོགས་དེ་ཚོས་ང་ཚོ་ཕན་ཚུན་ཅིག་བྱེད་དུས་རབས་བྱས་སྐད་ཆ་བཤད་དུས་ཁོ་རང་ཚོ་ཅིག་གི་རོལ་དབྱངས་སློབ་གསོ་དེ་སྤྱིར་བཏང་ལོ་གསུམ་ལོ་ལྔའི་བར་གོང་ནས་རྐྱང་རྐྱང་མ་གཏོགས་ང་ཚོ་ནང་བཞིན་ལོ་16་17ནས་སྦྱངས་པ་དེ་འདྲ་རྩ་བ་ཉིད་ནས་མི་འདུག་དེ་ཡིན་དུས་ངས་དེ་རུ་ཅིག་གི་ཅིག་དེ་རིང་རྒྱ་ཆེ་གི་གསན་པ་པོ་མང་པོ་ཅིག་གིས་གསན་གྱི་ཡོད་རེད། དེ་ཡིན་དུས་ཁྱེད་རང་གི་སྤུ་གུ་ལ་སྐྱེས་སྟོབས་ཤེས་རབ་ཡོད་མཁན་ཨ་ནི་ཅིག་གི་སྒྱུ་རྩལ་གྱི་ཐོག་ལ་རྣམ་དཔྱོད་ཡོད་མཁན་དེ་འདྲ་ཡིན་པ་ཡིན་ན་ཅིག་གི་སྔ་སེ་སེ་ནས་སློབ་སྦྱོང་སྤྲད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ད་ཅིག་སྤྱིར་འཛམ་གླིང་གི་འགྲོ་སྟངས་ཡིན་དུས་ང་ཚོའི་སྤུ་གུ་དེ་ཚོ་མ་འོངས་པའི་ནང་ལ་གོ་སྐབས་མང་པོ་ཡོད་རེད། ཐབས་ལམ་མང་པོ་ཡོད་རེད། དེ་ཡིན་དུས་རྒྱ་ནག་ལ་ངོས་ནས་ཆ་བཞག་པ་ཡིན་ནའི་ནང་ས་ལ་ད་ད་ལྟ་རོལ་དབྱངས་སློབ་གྲྭ་མང་པོ་ཡོད་རེད། ཨ་ནི་ཅིག་ཞབས་བྲོའི་སློབ་གྲྭ་མང་པོ་ཡོད་རེད། རོལ་མོའི་སློབ་གྲྭ་མང་པོ་ཡོད་རེད། དེ་ཚོ་ཡིན་གཅིག་མིན་གཅིག་རྨང་གཞི་ཤེས་བྱ་བརྟན་པོ་མེད་པ་ཡིན་ན་ཨ་ནི་ཁྱོད་རང་ཅིག་དངོས་གཞིའི་སློབ་མ་ཡིན་ན་རེད། ཞིབ་འཇུག་སློབ་མ་ཡིན་ན་འབུམ་རམས་འགྲོ་དུས་ཅིག་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད། དེ་ཡིན་དུས་ལོ་ཆུང་ཆུང་ནས་སློབ་གསོ་སྤྲད་ཡ་དེ་དང་བག་ཆགས་བཞག་ཡ་དེ་ཅིག་ཧ་ཅང་གི་གལ་ཆེན་པོ་རེད། ད་དེ་དེང་རབས་ཀྱི་ཤེས་བྱ་གཅིག་པོ་མ་རེད། སྲོལ་རྒྱུན་གྱི་རིག་གནས་སློབ་སྦྱོང་ཞུ་མཁན་དེ་ཚོ་ཡིན་པ་ཡིན་ན་ཨ་ནི་སྤྱི་ཚོགས་ངོས་ལ་ཕེབས་ནས་ཨ་ནི་གྲོང་གསེབ་དུ་བ་ཕེབས་ནས་འབྲོག་ཁུལ་དུ་བ་ཕེབས་ནས་ཞིང་ཁུལ་དུ་བ་ཕེབས་ནས་ཨ་ནི་སློབ་སྦྱོང་ཞུ་ཡ་དང་ཉམས་ལེན་ཞུ་ཡ་དང་ཨ་ནི་འཚོ་བ་ལ་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། གོམས་འདྲིས་བྱེད་ཡ་དེ་རྩ་ཆེ་བོ་ཞེ་པོ་ཅིག་རེད་བསམ་གྱི་འདུག་ད་སྤྱིར་བཏང་གི་ད་ལྟ་ང་ཚོའི་རྒྱ་ཆེའི་མང་ཚོགས་ཀྱི་བསམ་བློའི་ནང་ལ་ག་རེ་རེ་ཡོད་རེད་ཟེར་ན། ད་རོལ་དབྱངས་ཟེར་དེ་གླུ་ལེན་གར་འཁྲབ་ཡང་མིན་ན་དགའ་དགའ་སྤྲོ་སྤྲོ་བྱེད་ཡ་གི་ཅིག་དེ་འདྲའི་ཅིག་གི་ད་ཅིག་གི་བསམ་བློའི་ཆུ་ཚད་རེ་ཅིག་མ་གཏོགས་བསམ་བློ་དེ་འདྲའི་མང་ཆེ་ཅིག་རྒྱ་ཆེ་པོ་ཅིག་མཐོང་གི་ཡོད་མ་རེད། ད་ཡིན་ན་ཡང་ཅིག་འཛམ་གླིང་ངོས་ནས་ཆ་བཞག་པ་ཡིན་ན། ངས་དམིགས་བསལ་ཞུས་པ་ཡིན་ན་རོལ་དབྱངས་ཟེར་ཞིག་ཡིན་ན་ད་ཅིག་འཛམ་གླིང་གི་སྐད་ཡིག་ལྟ་བུ་ཅིག་ལ་ངོས་འཛིན་ཞུ་གི་ཡོད་རེད། ག་རེ་ཡིན་ཟེར་བ་ཡིན་ན་དཔེ་རབ་ཆ་བཞག་པ་ཡིན་ན་ངས་གལ་སྲིད་རོལ་དབྱངས་ཀྱི་བརྩམས་བྱ་ཅིག་བརྩམས་པ་ཡིན་ན། ད་གལ་སྲིད་ངས་ཀྱི་ད་ལྟ་ཅིག་དཔེ་ཆ་དེ་འཛམ་གླིང་གི་ས་ཆ་ག་འདྲ་ཅིག་ལ་བསྐུར་བ་ཡིན་ན་ལས་ད་འཛམ་གླིང་གི་རོལ་ཚོགས་ཅིག་གིས་ད་དཔེ་ཚད་དང་ལྡན་པ་བཏང་ཐུབ་ཀྱི་ཡོད་རེད། ད་དེ་ཅིག་སྒྱུ་རྩལ་གྱི་ངོ་མཚར་ཅིག་རེད། མ་ཟད་པའི་ད་ད་ལྟ་ཅིག་གི་འཛམ་གླིང་གི་ད་ལྟ་གྲགས་ཅན་གྱི་ད་འཇར་མན་གྱི་ད་ལྟ་ཅིག་གི་ཧེ་གར་གྱིས་གསུངས་ཡོད་རེད། ད་ཅིག་གི་རོལ་དབྱངས་འདི་ཅིག་མཛེས་དཔྱོད་ཀྱི་རིག་པའི་ངོས་ནས་བཤད་ན་རེད། ཅིག་གི་མཚན་ཉིད་རིག་པའི་ངོས་ནས་ཆ་བཞག་ན་ནི་ཚད་དང་ལྡན་པའི་ཨ་ནི་ཅིག་གི་རིག་གཞུང་ཅིག་རེད་མ་གཏོགས་ད་ད་ག་སེ་གླུ་ལེན་གར་འཁྲབ་ཙམ་ཅིག་མ་ཡིན། གཅིག་གི་ལོ་རྒྱུས་ཀྱི་རིག་པ་ཡིན་ན་རེད། རི་མོའི་རིག་གཞུང་ཡིན་ན་རེད། འཛུགས་སྐྲུན་གྱི་རིག་གཞུང་ཡིན་ན་རེད། རྩོམ་རིག་གི་རིག་གཞུང་ཡིན་ན་རེད། དེ་ཚོ་དཔེ་ཚད་དང་ལྡན་པ་ཡོད་པ་ཡིན་ན། ཨ་ནི་ཁྱོད་རང་གི་བརྩམ་བྱ་དེ་ལ་ངས་ད་གིན་ཞུས་པ་ནང་བཞིན་ཚད་དང་ལྡན་པའི་མཚན་ཉིད་རིག་པའི་གཅིག་གི་ཐབས་རྩལ་དང་ཨ་ནི་གཅིག་གི་ཉམས་ལེན་དེ་མེད་པ་ཡིན་ན། ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། འཛམ་གླིང་སྤྱི་ཡོངས་ཀྱི་མྱོང་རོལ་བྱེད་ཡག་གི་བརྩམ་བྱ་ཅིག་ཆགས་ཀྱི་ཡོད་མ་རེད། ད་གཅིག་གི་ང་ཚོའི་ཁོ་ར་ཁོར་ཡུག་དང་ཡང་མི་རིགས་ནང་ལ་མྱོང་རོལ་བྱེད་ཡག་གི་གླུ་གར་ཁ་ཤས་ཡོད་རེད་དེ། ང་ཚོ་འཛམ་གླིང་དང་ཕུང་པོ་མཉམ་གཤིབ་བྱས་འགྲོ་དགོས་ཀྱི་ཡོད་ན། ང་ཚོའི་གི་ད་ཤེས་བྱ་དེ་སྦྱང་ཡས་དེ་དཔེ་ཁྱབ་ཁོངས་དེ་ཧ་ཅང་གི་ཆེ་བ་ཞིག་ཆགས་ཀྱི་ཡོད་དུས། གཅིག་ང་ཚོའི་གི་ད་ལྟ་གཅིག་བོད་ལྗོངས་སློབ་གྲྭ་ཆེན་མོ་ཡིན་ན་རེད། ད་དེ་ཚོའི་སློབ་མ་དེ་ཚོ་ངོས་ནས་ཆ་བཞག་པ་ཡིན་ན། ང་རང་གཅིག་རོལ་དབྱངས་རེད་བསམ་བྱས་རོལ་དབྱངས་གཅིག་པོ་འབའ་ཆ་སྦྱངས་བསྡད་ཅིག་རྩ་བ་ཉིད་ནས་མ་རེད། ད་ང་ཚོའི་བོད་ཀྱི་སྲོལ་རྒྱུན་རིག་གནས་ནང་ལ་ཡོད་རེད། གཅིག་གི་གཞུང་ཆེན་བཀའ་པོད་ལྔ་ཡིན་ན་རེད། གཅིག་གི་རིག་གནས་ཆེ་བ་ལྔ་ཆུང་བ་ལྔ་ནང་ལ་བཟོ་རིག་པ་ད་དེ་ཚོའི་ནང་ལ་ཨ་ནི་གཅིག་གི་རོལ་མོའི་བསྟན་བཅོས་ལ་སོགས་པ་ཨ་ནི་བཟོ་རིག་པའི་ད་གཅིག་གི་བསྟན་བཅོས་མང་པོ་ཅིག་ཡོད་རེད། ད་དེ་ཚོ་སློབ་སྦྱོང་ཞུས་ནས་ཨ་ནི་ང་ཚོའི་བརྩམ་བྱ་དེ་ཚོ་བྲིས་པ་ཡིན་པ་ཡིན་ན་ལ་གཅིག་ཚད་དང་ལྡན་པ་ཅིག་བྲིས་དགོས་ཡོད་ན། ཨ་ནི་འཛམ་གླིང་གི་སྔོན་ཐོན་གྱི་ཨ་ནི་ཐབས་རྩལ་དེ་ཚོ་སྦྱངས་ནས་ཨ་ནི་སོ་སོའི་མི་རིགས་ཀྱི་རང་བཞིན་གྱི་ད་གཅིག་མཛེས་དཔྱོད་ཀྱི་ལྟ་བ་ཡིན་ནའི་རེད། ཚད་མ་རིག་པའི་གི་ལྟ་བ་དེ་ཚོ་གསལ་པོ་ཅིག་སྦྱངས་བྱས་ཨ་ནི་རང་གི་བརྩམས་ཆོས་ནང་ལ་གལ་སྲིད་གྲུབ་ཐུབ་པ་ཡིན་ན། དེ་འདིར་འཛམ་གླིང་སྔོན་ཐོན་ནང་འགྲོ་ཐུབ་ཡ་ཅིག་ཡིན་དུས། སྒྱུ་རྩལ་གྱི་ལས་ཀ་དེ་སྤྱིར་བཏང་གི་ཅིག་ད་ག་ཚོད་ཅིག་གི་ཨ་ནི་གཞས་ཞབས་བྲོ་ཞིག་འཁྲབ་ནས་ནི་ཅིག་སྐར་ཆེན་རབ་ཆགས་ཡ་ཅིག་རྩ་བ་ཉིད་ནས་སྟབས་མེད་པ་ཅིག་རེད། ད་ང་ཚོའི་སློབ་དུས་འདི་གི་ཅིག་མཐའ་མའི་སློབ་ཚན་འདི་བ། དེ་ཡིན་དུས་ད་ནང་དོན་ཚང་མ་སྤྱིར་བཏང་སློབ་ཚན་པ་རེད། ད་ཟབ་པོ་རྒྱབ་དེ་ཡིན་ཟེར་བ། ད་ཡིན་ནའི་དེ་རིང་ཅིག་གི་སློབ་དུས་རྗེས་མ་གི་འགོ་འཛུགས་བྱས་ཏེ་རོལ་དབྱངས་གསར་རྩོམ་དང་འབྲེལ་བ། སྤྱིར་བཏང་བྱས་པ་ཡིན་ན་ད་ཅིག་གི་མ་འོངས་པའི་འཆར་གཞི་རེད་བ། ད་སུ་དང་སུ་ཡིན་ནའི་སོ་སོ་ལ་འཆར་གཞི་མང་པོ་ཅིག་ཡོད་རེད། ངའི་ངོས་ནས་བྱས་ན་འཆར་གཞི་རབ་དེ་དབྱེ་བ་གསུམ་རེད་བ། ཨང་དང་པོ་དེ་ང་ཅིག་གི་སློབ་གྲྭ་ཆེན་མོ་ཅིག་དགེ་རྒན་ཅིག་རེད། སློབ་ཁྲིད་བྱས་དེ་ཨང་དང་པོ་རེད། གཉིས་པ་དེ་ད་ངའི་ཆེད་ལས་རང་རེད། ཆེད་ལས་དེ་གདངས་རྩོམ་དང་གདངས་རྩོམ་ཐོབ་ཚད་རེ་བྱུང་ཡོང་དུས་ང་བརྩམ་བྱ་གསར་པ་བྲིས་དགོས་ཡ་དེ་ཅིག་གི་ད་ངའི་འོས་འགན་ད་རྦད་དེ་འདི་རང་རེད། གཡོལ་ཐབས་མེད་པའི་འོས་འགན་ཅིག་རེད། དེ་ང་རས་རྦད་དེ་འཆར་གཞི་ཙམ་མ་ཡ་མ་ཟད་ནམ་རྒྱུན་ནས་ཅིག་འབད་བརྩོན་མང་པོ་ཞུ་ཡ་ཅིག་དེའི་ཐོག་ལ་བཞག་གི་ཡོད་རེད་བ། ཅིག་ག་རེ་ཟེར་ན་ཨ་ནི་ཅིག་གཏིང་ཟབ་པའི་ཨ་ནི་རོལ་དབྱངས་རོལ་ཆའི་གི་བརྩམས་ཆོས་དེ་འདྲ་བྲིས་ཡ་རེད། གཉིས་ནས་བྱས་ན་ཨ་ནི་ཅིག་མང་ཚོགས་དགའ་པོ་གནང་ཡ་གི་དེ་ཞབས་གཞས་བྲིས་ཡ་དེ་ངའི་འོས་འགན་ཕྲག་ཏུ་བབས་པའི་འོས་འགན་ཅིག་རེད། གསུམ་པ་དེ་ག་རེ་ཟེར་ན་ད་ཅིག་དམིགས་བསལ་གྱི་ང་རང་གི་ཅིག་ད་ག་རེ་ཟེར་རེད། གྲོང་གསེབ་ཕྲུ་གུ་ཅིག་རེད། ཆུང་ཆུང་ནས་འཚོ་བའི་ཅིག་ཉམས་མྱོང་འདྲ་མང་པོ་ཡོད་དུས་ང་གཤམ་སྐྱོད་བྱས་ད་དམིགས་བསལ་གྱི་དགའ་པོ་རང་ཞིག་ཡོད། དེ་གཤམ་སྐྱོད་བྱས་ཀྱི་དེ་ལས་ས་ཆ་ལ་ཡ་ཅིག་གི་ས་ཆ་དེ་ལ་དགའ་པོ་དང་དེ་ལ་མ་དགའ་ཟེར་རྩ་བ་ཉིད་ནས་མེད། ཅིག་གི་ག་རེ་ཟེར་རེད། ད་བོད་ཀྱི་སྲོལ་རྒྱུན་གྱི་ད་རེད་བ། དུས་ཆེན་ཁག་གི་ཨ་ནི་མཛད་སྒོའི་གི་གླུ་གཞས་བསྡུ་སྒྲུབ་བྱེད་ཡ་དེ་ད། ཨ་ནི་ཅིག་གི་གཉིས་པ་དེ་ག་རེ་ཟེར་ན་ངལ་རྩོལ་གྱི་ལས་གཞས་དེ། ད་དེང་སང་འཕྲུལ་ཆས་ཀྱི་མང་པོ་ཅིག་ཚབ་མཚོན་བྱེད་དུས་སྲོལ་རྒྱུན་གྱི་ད་ངལ་རྩོལ་དེ་ཚོ་མང་པོ་ཅིག་བརླག་འགྲོ་གི་ཡོད་དུས། ཨ་ནི་དེ་ཅིག་གི་སྲོལ་རྒྱུན་གྱི་ངལ་རྩོལ་གྱི་གླུ་གཞས་དེ་ཚོ་མང་པོ་ཅིག་བརླག་འགྲོ་གི་འདུག་ད་དེ་ངས་བསྡུ་རུབ་བྱས་དེ་རྦད་དེ་ཅིག་གི་ལས་ཀ་དེ་རྦད་དེ་ཅིག་གི་ད་ལྟ་བྱེད་བཞིན་པ་ཡིན་ལ། མ་འོངས་པའི་ནང་ལ་ཅིག་གི་ད་དུས་ཚོད་མང་པོ་ཞིག་བྱས་གཤམ་སྐྱོད་བྱས་དེ་ངས་གལ་ཞེ་པོ་ཞེ་པོ་ཞིག་བརྩི་གི་ཡོད། དེ་ཡིན་དུས་ད་ཅིག་མ་འོངས་པའི་འཆར་གཞི་རབ་དེ་ཕལ་ཆེར་དེ་གསུམ་ཙམ་ཡིན་ས་རེད། མཇུག་ཏུ། ང་ཚོའི་ཕུལ་བྱུང་རིག་གནས་དང་དམིགས་བསལ་སྒྱུ་རྩལ་གྱིས་འཛམ་གླིང་མི་མང་རྣམས་ལ་སེམས་ལ་བདེ་བ་དང་བློ་ལ་ཤེས་རབ་རྫོགས་མེད་སྤྲད་ཐུབ་པའི་རེ་བ་ཡོད།